རྣམ་པ་ཚོ་སྐུ་ཁམས་བཟང་། ད་ཁྱེད་རྣམ་པས་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་གླེང་མོལ་འདུ་རེས་ལེ་ཚན་གྱི་སྙན་ཞུ་གསར་པའི་ལེ་ཚན་ལ་གཟིགས་པ་དགའ་བསུ་ཞུ། ད་དེ་རིང་ནི་ང་ཚོ་ཁམས་པའི་བརྙན་འཕྲིན་ཁང་གི་དགེ་འོས་དབང་ཆེན་ལྷ་མོ། དེ་ནང་བཞིན་ཨ་མདོ་བརྙན་འཕྲིན་ཁང་གི་མཚོ་སྐྱིད་ལྷ་མོ་ལགས། ང་ཚོ་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས་ཀྱི་དགེ་སྤེན་ཚེ་ལགས་དང་མཉམ་དུ་མདོ་འཛིན་པ་དང་མཚན་ཚོགས་ཞེས་པ་བརྗོད་གཞི་བྱས་ནས་ཁ་བརྡ་ཆུང་ཆུང་ཅིག་བྱས། རེད། ཆུང་ཆུང་མ་ཟད་ཆེན་པོ་ཅིག་བྱས་ན་ཡང་ཉི་མ་མང་པོ་ཞིག་བྱས་ན། ཉི་མ་གསུམ་ཟེར་གྱི། ཉི་མ་གསུམ་ཟེར། རེད། ད་དེ་རིང་ང་ཚོ་2023ལ་འཛོམས་ཀྱི་སོ་ཞེས་པ་ལེ་ཚན་དེ་འདྲ་ཅིག་དགོང་ཚོགས་དེ་འདྲ་ཅིག་གི་ད་ལས་དབང་ཟེར་འདྲ་ན་གོ་སྐབས་དེ་འདྲ་གི་ཉི་མ་ལྷ་ས་ལ་མཉམ་དུ་འཛོམས་ནི་རེད་ཨ། གནས་མཆོག་ལྷ་ས་དེ་ལ་འཛོམས་ནས་ད་ཐོག་དང་པོ་ཡིན་གྱི་མ་རེད་རྒན། རེད། ང་2015ལོ་ལ་ 15ལོ་རེད་པ། འཛོམས་ཀྱི་སོ་ཟེར་ཡ་ཅིག་ཐེངས་དང་པོ་རེད། ཐེངས་རེད་རེད་རེད། ད་ལྟ་མང་པོ་འོང་མྱོང་ཡོད། ཨོ་རེད་རེད། མཚོ་སྐྱིད་ལྷ་མོ་ལགས་དེ་མོ་ཅིག་ཕེབས་རེད། ང་ཡིན་ན་ན་ནིང་རེད། ན་ནིང་རེད། ན་ནིང་རེད། རེད་རེད་རེད། 2022ལོ་འཛོམས་ཀྱི་སོ། རེད་རེད་རེད། དེ་ནང་ཞིག་གཟིགས་མོ། རེད། གཟིགས་མོ་མང་པོས་མཉེས་པོ་གནང་འདུག་བ་ཁྱེད་རང་གཉིས། རེད། 2022ཀྱི་འཛོམས་ཀྱི་སོ་རེད། ཁ་ལི་དག་ད་དེ་འདྲ་ཟེར་ན། ད་ལོ་དེ་འདྲ་ཅིག་ཡང་2023ལ་འཛོམས་ཀྱི་སོ་ཞེས་པའི་ད་དགོང་ཚོགས་དེ་འདྲ་ཅིག་ཞུགས་དུས་ཙམ་པ་མདོ་འཛིན་དེ་འདྲ་ཅིག་བཟོ་དུས་ཡང་ཚོར་བ་ག་འདྲ་རེད་རེད། ང་རང་ལ་ཆ་མཚོན་ནས་བཤད་དགོས་ན་ད་ཨ་མདོ་ད་ཁམས་པ་གི་ས་ཆ་མང་པོ་ལ་མཚན་ཚོགས་དེ་འདྲའི་ནང་འགྲོ་ལེ་གོ་སྐབས་རེད་ཡོད་གོ། ལྷ་ས་ལ་ཉུང་ཉུང་འདྲ་རེད། 2015ལོ་ཐེངས་དང་པོ་ཡིན། ཨ་ནི་ད་ལོ་འདྲ་ཅིག་ནི་2023ལོ་རེད་བ། རེད་རེད། ཨ་ནི་མ་གཞི་ནས་ལ་གནས་མཆོག་ལྷ་ས་སླེབས་ཚར་དུས་ནི་མི་གི་སེམས་ཁམས་དེ་དཔེ་མ་སྲིད་པ་སྐྱིད་པོ་རེད། རེད་རེད་རེད། དེ་ཁོ་རང་གི་བསོད་ནམས་འདྲ་ཅིག་རེད་བ། རེད་རེད་རེད། ཨ་ནི་ད་ལྟ་2023ལོ་གི་མཚན་ཚོགས་ནང་ཡིན་ན། ངོ་མ་ད་ང་རང་འདྲ་ཅིག་ན་དཔེ་མ་སྲིད་པ་བག་ཆགས་ཟབ་མོ་འདུག་གཅིག་ནི་ད་མདོ་འཛིན་པ་མ་ཡིན་པ་བྱས། ད་དོན་གྱི་མདོ་འཛིན་རྐྱང་རྐྱང་བྱས་འདི་ར། རེད་རེད། ཨ་ནི་ད་ལྟ་འདྲ་ཅིག་ན་ལེ་ཚན་འདི་ཚོ་གྲ་སྒྲིག་བྱེད་དུས་དེ་ཞག་ལ་འདུག་ལྟད་མོ་བ་ཅིག་གི་ཚུལ་ནས། ལེ་ཚན་འདི་ཚོ་ལྟད་མོ་ལྟ་བ་རེད་བ། མིག་ཆུ་ཐེངས་མ་མང་པོ་གཏོང་ལེ་ཡིན། ངོ་མ་སེམས་ད་ང་ཚོའི་དགའ་ཆུང་ད་ཨ་ནི་ཁ་ཤགས་ཡོད་རེད་བ། ཨོ་རེད། ཨོ་རེད། དེ་ཚོ་འདྲ་ཅིག་ནི་ང་རང་ལ་བག་ཆགས་ཟབ་ཤོས་རེད་གི། ཨ་ནི་སྔས་མ་ཨ་མདོ་བརྙན་འཕྲིན་ཁང་ནང་ལ་ཡང་སྐོར་མ་ཁ་ཤས་འགྲོ་མྱོང་། རེད། ཨ་ནི་ང་ཚོ་མཚན་ཚོགས་འདྲ་ཅིག་ནི་ལོ་རྟག་པར་ཡོད་རེད་བ། རེད་རེད། ཡིན་ན་ཡང་ད་ཁྱད་ཆོས་འབུར་དུ་ཐོན་པ་ཅིག་ཡིན་ན་ད་འདི་ནས་གླུ་གར་དེ་ཚོ་ཕར་བཞག་བཞག་ཁ་ཤགས་དང་ནི་གར་ཆུང་ཟེར་དགོས་རེད་བ། ཨོ་རེད། དེ་ཕུན་སུམ་ཚོགས་པོ་ཅིག་གི། དེ་ཡོད་པ་མ་ཚད། ནང་དོན་དེ་ཚོ་ཡིན་ན་ང་ཚོ་འཚོ་བ་དང་དཔེ་མ་སྲིད་པ་ཐག་ཉེ་པོ་རེད། ཉེ་པོ་རེད། ཨ་ནི་ང་ཚོ་ལྟ་ཡོང་དུས་ནི་ཨོ་དངོས་གནས་ཨ་འདྲ་རེད་ཨ་བསམ་བསམ་གྱིས། ཧ་ཧུ་ཟེར་བྱས་ཏིག་ཏིག་གེ་ཞིག་གེ་ཞིག་མིག་ཆུ་གཏོང་ཡ་དང་འདྲ། དེ་ཚར་བས་ན་ཡང་ཉི་མ་ཁ་ཤས་ལ་ཨ་ཙི་དངོས་གནས་དེ་འདྲ་ཅིག་རེད་གི་ཨ་བསམ་བསམ་གྱིས། བག་ཆགས་དེ། བག་ཆགས་ཟབ་མོ་རེད་དེ། ཁོ་རང་ཡིན་ན་ངོ་མ་ད། གླུ་དང་གར་ད་ང་ཚོའི་མཚན་ཚོགས་ཟེར་ན་ཚང་མ་གི་བག་ཆགས་ནང་ལ་གླུ་དང་གར་ད་རེད་རེད་ཤག་ཤག་ཅིག་རེད་བ། རེད་རེད། ཡིན་ན་ཡང་ད་གར་ཆུང་ཡིན་ནའང་འདྲ་ཨ་ནི་ཁ་ཤགས་ཡིན་ན་དེ། ངས་སོང་ན་དངོས་གནས་དེ་ནི་དཔེ་མ་སྲིད་པ་ཆེན་པོ་འདུག་བསམ་འདུག་རེད། གཅིག་ནས་ཁོ་གི་ད་ང་ཚོ་དྲན་སྐུལ་བྱས། ང་ཚོའི་བསམ་བློ་བློ་སྒོ་ཕྱེ་བ་བྱས། རེད། ད་མི་མང་པོ་ཅིག་ད་ཁ་སང་དུས་ནང་ཡིན་ན། དོན་རྒྱུ་སྤུ་གུ་ཚོ་ལས་ཀ་མང་པོ་ཡོད། ཕ་མ་ཚོ་འགྲོ་མ་ཐུབ་བྱས། དངོས་གནས་ཐེངས་མ་ག་ཚད་ལྟ་ན་མིག་ཆུ་ག་ཚད་ཤོར་ཡོང་འདུག་གོ། ད་ཁྱད་པར་དུ་ད་ལྟ་རང་ཕ་མ་རེད་ཚར་བ། རེད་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 རེད། རང་ལ་སྤུ་གུ་ཡོད་ཚར་དུས་རང་གི་བསམ་བློ་དེ་ཚོ་ཡང་མང་པོ་ཅིག་རང་གི་སྤུ་གུ་ལ་བསམ་བློ་བཏང་ཡང་ཕ་མ་ཚོ་དེའི་ཚེ་ཨ་འདྲ་ཅིག་བཞག་བཞག་དེ་འདྲའི་མང་པོ་ཡོད་རེད་བ། དེ་རེད། རེད། དེ་ནི་ཁ་ཚོན་ཁོ་ཡི་སོང་ཤོང་གི་དེ་བྱས། རེད་རེད། ཅུང་མ་ཅིག་རབ་རྟགས་རེད་བ། ཁོ་གི་ང་མ་ཅིག་ཨ་ཟེར་ཨ་འདྲ་ཅིག་རེད་དེ། དངོས་གནས་དཔེ་མ་སྲིད་པ་ཚང་པོ་འདུག་ག་ད་དབང་ཆེན་ལྷ་མོ་སྤྲོ་པོ་བྱུང་ཤག་ད་རེད། རེད་རེད། ཡག་གོ་ས། རྒན་གྱིས་མང་པོ་ཅིག་བཤད་ན་ང་ཚོ་2023ལོ་འཛོམས་ཀྱི་སོ་ཞེས་པ་དེ་ཡང་ལེ་ཚན་མ་སྟོན་གོང་ནས་ལེ་ཚན་མང་པོ་ཅིག་མེད། ཨོ་རེད་ཤག་ཨོ། མི་ཚང་མ་ཧ་གོ་ཡ་ཉན་ ཧ་གོ་ཡ་ཉན་ཁ། ལྟད་མོ་ལྟད་མོ་དངོས་གནས་དཔེ་མ་སྲིད་པ་ལྟད་མོ་ཡག་པོ་འདུག་ཡ་ཡ་ཡ། རེད་རེད། ཡ་ཡ། རེད། མཚོ་སྐྱིད་ལགས་ཡིན་ན། རེད། ད་ང་མཚོན་གྱི་ན་ན་ནིང་ད་ག་གི་བོད་ལྗོངས་རླུང་འཕྲིན་བརྙན་འཕྲིན་གི་ལས་ཁུངས་གི་ད་གི་2022ལོ་འཛོམས་ཀྱི་སོ་ཟེར་གོ་ནོ་དེ་ཞུགས་ཡོད་ཟིག་མོ། ཨོ་རེད། ད་ལོ་སར་དགོང་ཚོགས་འདི་ཞུགས་ན་ད་རང་ག་ཚོར་བ་ཟིག་ཆི་ཟིག་སྐྱེ་གི་ཟེར་ན། སྔོན་ཆད་ཡིན་ན་ང་ཨ་མདོ་བརྙན་འཕྲིན་ནས་རིག་རྩལ་ལེ་ཚན་གི་མདོ་འཛིན་པ་རེད་མོ། ད་ད་བར་ཡིན་ན་ང་གསར་འགྱུར་སྙན་སྒྲོན་རེད། ད་ན་རིག་རྩལ་ལེ་ཚན་མདོ་འཛིན་ཡིན་གོ་དུས་2015ལོ་ནས་2018ལོ་བར་དུ་ད་ངས་ཡང་ད་ཨ་མདོ་ཡིན་ན་ཆོག་གི། ཁམས་ཕྱོགས་ནས་ཡིན་ན་ཆོག་གི། དབུས་གཙང་གི་ཡིན་ན་ཆོག་གི། ད་གླུ་གར་གི་ལེ་ཚན་མང་པོ་མང་པོ་ཟིག་ངས་ཡང་ད་བསྒྲིགས་མྱོང་ཡ། ད་ད་ཐེངས་གི་ལོ་སར་དགོང་ཚོགས་འདི་ཞུགས་ན་ང་རང་ཉིད་བྱས་ན་གླུ་གར་གི་འདི་ཡང་ཆ་འདི་ཡང་ཞིག་སྤྲོ་བ་ནས་དུམ་ཟེར་མོ། ཆུང་དུས་ཟིག་གི་ལས་ད་གླུ་དབྱངས་ལེན་རྒྱུ་ཡོད་ན་ཆོག་གི། ཞབས་བྲོ་རྩེ་རྒྱུ་ཡོད་ན་ཆོག་གི། ད་ང་རང་ག་བྱས་ན་དེ་ཞིག་སྤྲོ་བ་ནས་དུམ་ཟེར། རེད། དེ་གི་ད་ད་ཐེངས་གི་དགོང་ཚོགས་འདིའི་ནང་ན་ཡང་ནང་མ་སྟོད་གཞས་ཡོད་གི། གཞས་ཆེན་ཡོད་གི། སྒྲ་སྙན་དཀྲོལ་ལེན་ཡོད་གི། དེ་ནས་ཡང་ད་གི་གོང་ནས་ཡང་དགེ་རྒན་དབང་ཆེན་གི་བཤད་གོ་དོན་ནོ། ཁ་ཤགས། ང་ཅག་གར་ཆུང་ཟེར་གི་རེད་པས། གར་ཆུང་། རེད་རེད། ཁ་ཤགས་ར་གར་ཆུང་ལ་སོགས་ཡང་འཚོ་བ་དངོས་དང་འབྲེལ་བ་ཡོད་ནོ་སྣ་ཚོགས་ཚོགས་བཟོ་གི། འདི་དག་ཚང་མ་བྱས་ན་ཨ་ཆོ་བོད་གི་གཟིགས་མོ་བ་རྣམ་པ་གི་ལོ་སར་སྐབས་གི་ཡང་བ་གི་ལེགས་སྐྱེས་ཟེར་བ་གི་བཟང་པོ་ཞིག་ཡིན་ངེས་ཀྱི་ རྒྱུ་རེད་དུ་བསམ་གི་དེ་མོ་ཟིག་འདོད་གི། རེད། ལགས་སོ་ལགས་སོ། རེད། རྒན་སྤེན་ཚེ་ལགས་ཡང་སྒོས་སུ་ད་ལོ་ཡང་མ་འདྲ་བ་གི་ཚོར་བ་ག་འདྲ་རེད་ཞུ། ཁ་སང་ཡང་མང་པོ་ཞིག་ང་ཚོ་ལ་ད་ཚང་མ་ཁོ་ན་ཉོ་སོང་ཟ་སོང་། ད་ང་རང་ངོས་ནས་ཆ་བཞག་ད་ལོ་སྤྱི་ལོ་2023ལོ་འཛུམ་གྱིས་བསུ་ཞེས་པའི་ད་མཚན་ཚོགས་འདི། ཨ་ནི་ཁ་སོ་རེད། ད་ལེ་ཚན་གྱི་ལས་ནང་དོན་དང་དེ་ཚོ་ཚང་མ་ཕུན་སུམ་ཚོགས་པ་འདུག་བ། ད་ང་ཚོ་ཁྱོན་ཡོངས་གཙོ་སྐྱོང་ངོས་ནས་ཞུས་པ་ཡིན་ན་འདི་སྔས་དང་མ་འདྲ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ད་ཁམས་པའི་བརྙན་འཕྲིན་གྱི་ཅིག་ཁམས་སྐད་ཀྱི་གཙོ་སྐྱོང་རེད་བ། རེད། ཅིག་མཚོ་སྔོན་གྱི་ཨ་མདོའི་སྐད་ཀྱི་ད་གཙོ་སྐྱོང་བ། རེད་ལ། བོད་ལྗོངས་ཁུལ་གྱི་ཆ་བཞག་ན་རྒན་འཇམ་ལགས་གཙོས་པའི་ད་ང་ཚོ་གཙོ་སྐྱོང་དྲུག་ཙམ་ཡོད་རེད་བ། ཨོ་རེད། དེ་འདྲ་ཡིན་དུས་ད་རྒྱ་ཆེ་མང་ཚོགས་ཅིག་ལྟད་མོ་གཟིགས་མཁན་ཅིག་ངོས་ནས་ཆ་བཞག་པ་ཡིན་ན་ད་མ་གོ་དོ་སེམས་ཁྲལ་མི་འདུག་བ། རེད་རེད། གང་ཡིན་ཟེར་ན་ད་ཅིག་ཁམས་ཁུལ་གྱི་ད་རྒྱ་ཆེ་གཟིགས་མོ་བ་ལྷན་རྒྱས་ཚོས་དེ། ངས་བཤད། དབང་ཆེན་ལགས་ཨོ་གུ་གུ་རུ་བ་ལ། རེད་ལ། དེ་མཚོ་སྔོན་ཁུལ་ཁྱེད་རང་གུ་གུ་རུ་བ་ལ། བོད་ལྗོངས་ཁུལ་བཤད་མ་དགོས་རེད་བ། དེ་འདྲ་ཡིན་དུས་ད་ཅིག་ག་སོ་ཕུན་སུམ་ཚོགས་པ་ད། ཅིག་ཡག་པོ་ཞེ་པོ་ཅིག་བྱུང་བཞག་བསམ་གྱི་འདུག་ད་ང་ཚོ་ལས་ཀ་དེ་འདྲ་བྱས་པ་ཡིན་ན་ཅིག་མང་ཚོགས་ལ་ཡ་ཅིག་ཞབས་འདེགས་ཞུ་ཡ་དེ་ཅིག་ཐོག་མའི་བསམ་འདུན་མཐར་ཐུག་གི་དམིགས་ཡུལ་དེ་རེད་རེད་བ། འདི་ནས་ཅིག་ཏང་གི་སྲིད་ཇུས་དང་དེ་ཚོ་དྲིལ་བསྒྲགས་བྱས་དེ་ཚོ་གལ་ཆེ་པོ་རེད་བ། དེ་འདྲ་ཡིན་དུས་དེ་ཡག་པོ་ཞེ་པོ་བྱུང་བཞག་བསམ་གྱི་འདུག་ད་ལེ་ཚན་ཁྱོན་ཡོངས་ངོས་ནས་ཞུས་པ་ཡིན་ན་ཁོ་ན་ངས་ད་ནི་གསུངས་སོང་ང་། ས་ཆ་སོ་སོའི་ཅིག་ཡུལ་ལུང་མི་འདྲ་བའི་ཅིག་ཁྱད་ཆོས་ཡོད་རེད། སྤྱིར་བཏང་ནམ་རྒྱུན་ཨ་མདོའི་ཁུལ་ཆ་བཞག་པ་ཡིན་ན་ཨ་མདོའི་ད་རྩྭ་ཐང་ད་དུ་རྒྱ་ཆེན་པོ་ཡིན་དུས་ཨ་མདོའི་ཡང་དགོང་ཚོགས་དེ་ཚོའི་སྒང་ལ་ཅིག་ལ་གླུ་ཟེར་གོ་མ་རེད་པས། རེད་རེད། དེ་ཚོ་ཅིག་བཏང་ཡོང་དུས་བཏང་ཡོང་དུས་ཨ་མདོ་དངོས་གནས་སླེབས་པའི་སྣང་བ་ཅིག་ཡོང་གི་འདུག་བ། དེ་ཡོང་གི་འདུག་བ། ད་ཁམས་པའི་ཁུལ་ཆ་བཞག་ན་ཁམས་པའི་དེ་དཔེ་ཆ་ཞབས་བྲོ་ཅིག་པི་ཝང་གི་ཞབས་བྲོ་བཟོ་འདྲ་རེད་བ། ཅིག་རལ་པའི་བཟོ་འདྲ། ཞབས་བྲོ་འཁྲུག་པོ་དེ་ཚོ་བརྒྱབ་དུས་ཡང་ཁམས་དངོས་གནས་སླེབས་བསྡད་པའི་སྣང་བ་ཞིག་འདུག་བ། ད་དབུས་གཙང་ལ་ཡང་ལྷན་རྒྱས་གཉིས་འདུག་ཕེབས་གནང་དུས་དབུས་གཙང་ཁུལ་ཆ་བཞག་ན་ནང་མ། སྟོད་གཞས། རེད་བ། དེ་ཚོ་བཟོ་འདྲ་ཅིག་འཁྲབ་ཡོང་དུས་གར་གླུ་འཁྲབ་ཡོང་དུས་དངོས་སུ་དབུས་གཙང་སླེབས་པའི་སྣང་བ་ཞིག་ཡོད་རེད། ལྷག་པར་དུ་ལྷ་ས་དང་ལྷོ་ཁ་དང་དེ་ཚོ་ཡང་མ་འདྲ་མ་འདྲ་ཡོད་རེད། ཕུན་སུམ་ཚོགས་པ་བྱས་ཡག་པོ་ཞེ་དྲག་འདུག་རེད། སྐྱིད་པོ་ཞེ་དྲག་བྱུང་། ད་རེས་ལྟད་མོ་དཔེ་མ་སྲིད་པ་ཡག་མོ་ལྟ་རེད། ད་རེས་ལྟད་མོ་དཔེ་ཡག་པོ་ལྟ་རྒྱུ་བྱུང་བ་མ་ཚད་ད་དེ་སྔ་ཡིན་ན་རྒན་རྣམ་པ་ཡང་ང་ཚོ་ཡུལ་ལུང་སོ་སོ་ལ་ཕན་ཚུན་ཕར་ཚུར་ད་ག་འདྲ་ཟེར་དགོས་རེད། སྤེལ་རེས་བཟོ་གི་རེད། དེ་འདྲ་གི་མདོ་འཛིན་མང་པོ་ཅིག་འགྲོ་མྱོང་ཡོད་རེད། དེ་འདྲའི་གི་མྱོང་ཚོར་མང་པོ་རེད། ད་དེ་འདྲ་ཟེར་ན། ད་ཁྱེད་རྣམ་པ་གསུམ་གི་མདོ་འཛིན་པ་གཅིག་དང་དགོང་ཚོགས་གཅིག་གཉིས་ཀྱི་འབྲེལ་བ་དེ་ག་འདྲ་འདྲ་ཅིག་རེད། རེད། ད་དེ་དེ་འདྲ་ཞིག་མེད་འགྲོ་སོང་། ང་རང་གི་གོ་ལེན་ལྟར་བྱས་ན། རེད་གོ། ད་གཙོ་སྐྱོང་བ་ཟེར་མཁན་དེ་ད་མཚན་ཚོགས་གཅིག་གི་ནང་ལོགས་ལ་སྲོག་ཤིང་ལྟ་བུ་ཅིག་ཆགས་འགྲོ་གི་རེད། ཨོ་རེད། གང་ཡིན་ཟེར་ན་ད་ནམ་རྒྱུན་ང་ཚོ་དམངས་ཁྲོད་ལ་མ་གཞི་གཙོ་སྐྱོང་ཟེར་ཡོད་པ་ཅིག་རེད། ཡིན་ནའི་ཐ་སྙད་དེ་བྱུང་ཡོད་པ་རེད་སྙམ་མ། དམངས་ཁྲོད་ག་རེ་བཤད་ཡོད་ཟེར་ན། གཟིགས་མོ་བཤད་མཁན་དང་ལེའུ་བཤད་མཁན་ཟེར་རེད། རུག་རུག་སྒོར་སྒོར་བྱས་བསྡད་པ་ཡིན་ན་ཡང་ཡར་ལངས་བྱས་ལེའུ་བཤད་དང་ཟ་ཞིག་རེད་པ། འོ་འདི་ད་མདོ་འཛིན་པ་ཟེར་ནས་མི་འདུག་གཙོ་སྐྱོང་པས་ད་འདི་འདི་རེད། ཁོའི་ནུས་པ་འདི་ཐོན་གྱི་ཡོད་རེད་པ། དེ་འདྲ་ཡིན་དུས་གཙོ་སྐྱོང་བ་ཟེར་མཁན་དེ་ད་མཚན་ཚོགས་གཅིག་གི་ནང་ལོགས་སྲོག་ཤིང་ལྟ་བུ་ཅིག་དང་། མཚན་ཚོགས་དེ་གཙོ་སྐྱོང་བའི་ངོས་ནས་ཆ་བཞག་པ་ཡིན་ན་གཙོ་སྐྱོང་བ་དེ་ཅིག་འཚར་ལོངས་ཡོང་ཡག་དང་སྦྱོང་བརྡར་བཏང་ཡག་གི་ད་གར་སྟེགས་ཆེན་པོ་ཅིག་རེད་བསམ་གྱི་འདུག་རེད་པ་ལ། ད་ད་ལྟ་ཁམས་པའི་བརྙན་འཕྲིན་ཁང་བྱས། ཨ་མདོའི་བརྙན་འཕྲིན་ཁང་བྱས། ཨ་ནི་ཅིག་བོད་ལྗོངས་བརྙན་འཕྲིན་ཁང་རེད་པ། བོད་ལྗོངས་རླུང་འཕྲིན་བརྙན་འཕྲིན་ལས་ཁུངས། འོ་ད་ང་ཚོའི་གཙོ་སྐྱོང་ཅིག་ང་རང་གི་ལྟ་ཚུལ་ཡིན་ད། ཅིག་ཁྱད་ཆོས་རེ་ཞིག་བལྟས་པ་ན། ཁམས་པའི་བརྙན་འཕྲིན་དེ་ད་གཙོ་སྐྱོང་གནང་དུས་ཁོ་རང་ཚོ་བཀའ་མོལ་གསུངས་དེ་དལ་པོ་ཞེ་པོ་གསུངས་འདུག་མང་ཆེ་རེད་ཤག་རེད་པ་ལ། འོ་རེད། འོ་རེད་རེད། རྒན་ཤངས་པ་ལགས་བྱས། དབང་ཆེན་ལྷ་མོ་ལགས་བྱས། འཆི་མེད་དབང་མོ་ལགས་བྱས། ཁྱེད་རང་ཚོ་ཚང་མ་ཅིག་དལ་པོ་ཞེ་པོ་གསུངས་འདུག་པ་ལ། ད་ང་ཚོ་ཅུང་མགྱོགས་ཙམ་ཡོད་རེད། ཡང་ཁོ་རང་ཚོ་ཨ་མདོ་ཡང་། འདི་བ་དེ་ན། བ་དེ་ན། རེད་རེད། མགྱོགས་ཀྱི་མེད་ནི་ད། ང་རང་ལྟ་ཚུལ་ཅིག་རེད་པ་ལ། རེད་རེད་རེད། ངོ་མ་རེད། ད་གཙོ་སྐྱོང་པ་ཟེར་ན་མདོ་འཛིན་པ་ཟེར་ན། ལས་ཀ་དེ་ལོ་མང་པོ་ཅིག་ལས་ཚར་ལེ་རེད། རེད་རེད། ཨ་ནི་གནམ་གྲུ་ཅིག་བལྟ་འོང་དུས། སྤེན་ཚེ་གིས་གསུངས་པ་ནང་བཞིན་ངོ་མ་ད་ཁོ་རང་སྤྲོ་ཚོགས་དེའི་ནང་གི་གྲུབ་ཆ་གལ་ཆེན་ཅིག་རེད། ད་གཅིག་ནས་ལེ་ཚན་དང་ལེ་ཚན་བར་གྱི་འབྲེལ་བ་བྱེད་མཁན། དེ་རེད། གཉིས་ནས་ལེ་ཚན་དང་གཟིགས་མཁན་གྲོགས་པོ་བར་གྱི་སེམས་ཀྱི་ཟམ་པ་ལྟ་བུ་ཅིག་རེད་པ། རེད་རེད་རེད། མ་གཏོགས་ཁོ་ཚོ་ད་ཡང་བསམ་བློ་བརྗེ་རེས་བྱེད་ཡ་དེ་འདྲ། ཨ་ནི་ད་ལྟ། གཅིག་ནས་ད་མཚན་ཚོགས་ག་འདྲ་ཡིན་ན་ཡང་ཁོ་རང་ལ་འཁྲབ་སྟོན་འཁྲབ་ཁྲིད་པ་ཟེར་གི་རེད་བ། ཨོ་རེད་རེད། ཨ་འདྲ་ཡོད་རེད། ཨ་ནི་ཁོ་ཚོ་གི་ད་མདོ་འཛིན་པ་གི་བཤད་ཡ་དེ་ཚོ་ཁོ་ཚོ་གི་ཚང་མ་བྲིས་འགྲོ་ར། རེད་རེད། ཡིན་ན་ཡང་ད་མདོ་འཛིན་པ་ཟེར་ཡ་དེ། དེ་རྐྱང་རྐྱང་བློ་ལ་བཞག་ནས་དེ་ཐད་ཀར་ཟེར་བཞག་རྒྱུ་ཅིག་དེ་འདྲའི་སྟབས་བདེ་མོ་ཅིག་མ་རེད། ཨོ་རེད། ཨ་ནི་ནང་དོན་ལ་གོ་བ་ལེན། ངས་གཟིགས་མཁན་གྲོགས་པོ་ཚོ་ལ་ཕར་ངོ་སྤྲོད་ཅིག་བྱེད་དགོས་ཀྱི་འདུག་ས་ཁ་གསལ་གོ་བདེ་བྱས། མ་གཏོགས་མདོ་འཛིན་པ་ཟེར་ཡ་དེ་མཐོན་པོ་བྱས་ཡིན་ན་ལངས་བསྡད་ཡ་ཅིག་རེད་མིན་གི་བསམ་སོང་། རེད་རེད་རེད། དེ་ཡིན་ན་མེད་ན་ཚང་མ་མི་དང་མི་གི་བར་ལ་བར་ཐག་ཉེ་པོ་བཟོ་མཁན། རེད་རེད། ཁོ་འབྲེལ་མཐུད་བྱེད་མཁན་རེད་པ། རེད་གི་ལ། དེ་རེད། ཨ་ནི་ད་ཨ་ན་ཡིན་ནའང་ཚོགས་ངན་ཡིན་ནའང་འདྲ་ཨ་ན་འགྲོ་འདི་རུ་གོ་ངོ་མ་རང་རང་གི་སློབ་སྦྱོང་བཟོ་རྒྱུ་གི་གོ་སྐབས་བཟང་པོ་ཅིག་རེད་བསམ་འདུག་དེ་རེད། གཅིག་ན་ད་མི་ཡིན་ན་ལྟ་རྒྱ་མཐོང་རྒྱ་ཟེར་རྒྱུ་དེ་ཆེན་པོ་ག་ཚད་ཡོད་ན་ཡག་པོ་ཡོད་ར། རེད་རེད་རེད། ནང་ཡིན་ནའང་ད་ཁམས་པའི་བརྙན་འཕྲིན་ཁང་ནང་འདུག་ན་ཁོ་གི་ལས་ལུགས་ལས་སྟངས་དེ་ལ་ལོ་ཐུང་ཐུང་ནང་ལ་འགྱུར་བ་ཆེན་པོ་གཏོང་དགོས་ཟེར་ན་ཁག་མོ་རེད། ཁག་མོ་རེད། རེད། ཨ་ནི་དཔེར་ན་གོ་སྐབས་ཅིག་བྱུང་བྱས་ཨ་མདོ་བརྙན་འཕྲིན་ཁང་ནང་སོང་ནས་ཡང་ད་ན་རྒན་ལགས་མང་པོ་ཅིག་མི་མང་པོ་ཅིག་གི་བསམ་བློ་ཅིག་མཉམ་དུ་བསྡུས་ནས་དགོངས་ཚུལ་ཅིག་འགྲོ་རེད་བ། ཨ་ནི་རང་གི་ལ་དེ་ལྟ་སློབ་སྦྱོང་བྱས་བྱས་ཨོ་ཨ་ན་ནི་ཨ་འདྲ་བྱས་ནས་མདོ་འཛིན་བྱས་ན་ཡང་ཆོག་ས་ཨ་བསམ་སོང་ཅིག་སློབ་སྦྱོང་བྱེད་ཡ་མང་པོ་བྱས། ཨ་ནི་ལྷ་ས་ཡོང་ན་ངོ་མ་དེ་ག་ནང་བཞིན་རེད། བག་ཆགས་ཟབ་ཤོས་ཅིག་ཡིན་ན་དེ་འདྲ་རེད། ལེ་ཚན་དང་ལེ་ཚན་བར་ལ་ཁ་ཚང་སྐད་ཚང་གི་ཚོགས་འདུ་ཚོགས་བྱས་འབྲེལ་བ་ག་འདྲས་བྱས་ནས་བྱེད་དགོས་ཀྱི་འདུག་ཐོག་དེ་ག་འདྲས་བྱས་ཞབས་དེ་ག་འདྲས་བྱས། ཨ་ནི་ངོ་མ་ཅན་གྱི་ང་ཚོ་གི་དུས་རྒྱུན་སྐད་ཆ་བཤད་སྟངས་སུ་ངས་ཕར་བཤད་ཐུབ་ཡ་དེ་ཡང་ངས་བསམ་ན་ཆུ་ཚད་ངེས་ཅན་ཅིག་ལ་སླེབས་འདུག་ཡ་གི་གཏམ་བཤད་ཅིག་རེད་འགོད་གོ། མ་གཏོགས་ད། ངའི་བག་ཆགས་ཆུང་ཆུང་གི་བག་ཆགས་ཡིན་ན་མདོ་འཛིན་པ་ཟེར་ཡ་དེ། ཨ་འདྲ་ཅིག་འདོན་བཞག་ཡ་ཅིག་མ་གཏོགས་ཡ་དེ་དང་མ་དེ་ལ་དེ་འདྲའི་འབྲེལ་བ་ཞེ་པོ་མེད་ཀྱི་དེ་འདྲའི་གི་བག་ཆགས་འགའ་ལས། ལྷག་པར་དུ་སྙན་སྒྲོན་པ་དང་མདོ་འཛིན་པ་ཟེར་དེ་དབྱེ་བ་ཡག་པོ་ཕྱེ། རེད་རེད་རེད། སྙན་ངག་ཚོ་རང་གི་སློབ་སྦྱོང་བཟོ་རྒྱུ་གོ་སྐབས་ངོ་མ་ཡག་མོ་གི་བསམ་འདུག་དེ་རེད། དེ་རེད། རེད། ད་དགོང་ཚོགས་འགྱེད་ན། མདོ་འཛིན་པ་གི་དགོང་ཚོགས་འགྱེད་ལས་ད་དང་ངས་ད་རང་ཉིད་ལ་མཚོན་ན་ད་རང་གི་མདོ་འཛིན་ཡེད་རྒྱུ་གི་བྱང་ཚད་དེ་མཐོར་འདེགས་ཡོང་ས། རེད། དེ་ནས་ཡང་རང་གི་མདོ་འཛིན་གི་ནུས་པ་དེ་སྐྱེད་སྲིང་ཡེད་ས་གི་དེ་མོ་ཟིག་སྟེགས་བུ་འདྲ་མོ་ཟིག་རེད་མོ་ན། ཨོ་ན། དེ་ནས་ཡང་དགོང་ཚོགས་འགྱེད་ན་མདོ་འཛིན་པ་གི་ཡང་ད་གི་གོང་ནས་ཡང་དགེ་རྒན་གི་བཤད་སྟངས་ད། དགོང་ཚོགས་དེ་འགྱེད་ན་བ་གི་ལྟད་མོ་བ་གཟིགས་མོ་བ་རྣམ་པ་ར་བར་ཡང་འབྲེལ་བ་ཟབ་མོ་ཟིག་ཡང་བ་གི་མདོ་འཛིན་པ་དེའི་ནུས་པ་ཐོན་གོ་ནི་དེ་མོ་ཟིག་རེད་མོ། ད་ང་དཔེ་བཞག་ནས་མཚོན་རྒྱུ་ན། ང་ཆོའི་ཨ་མདོ་བརྙན་འཕྲིན་ནང་ནས་ང་རང་ག་ཉམས་མྱོང་མེད་ཟེར་བཏང་ན་ཡང་ང་ལོ་སར་དགོང་ཚོགས་ཟེར་ཡང་ང་ལོ་ཁ་ཤས་ངས་མདོ་འཛིན་ཡིན་ཟེར་རེད། དེ་འདྲ་ཡང་རང་ག་ནུས་པ་ཟེར་ན་ད་སྐྱེད་སྲིང་ཙི་གེ་ཟིག་སྦྱོང་བརྡར་ཐོབ་བཏང་ནོ་གི་ཞོར་དུ་ཆི་ཟིག་རེད་ཟེར་ན། རང་ག་ཙི་གེ་ཟིག་ངེས་ཤེས་ཟིག་ཙི་གེ་ཟིག་ཚོར་བ་ཟིག་ཡོད་བཏང་ནོ་ཆི་ཟེར་ན་དཔེ་ཆ་མང་པོ་ལྟ་དགོས་གི། ཨོ་རེད། མདོ་འཛིན་གི་ཚིག་བཙན་པོ་བློ་བཟུང་ནས་དེ་ནས་མདོ་འཛིན་དེ་ནས་གར་སྟེགས་ལ་ག་ནས་ད་གནམ་ལོ་གསར་བའི་དེ་གི་ཚིག་རྐྱང་རྐྱང་བློ་བཟུང་ན་ཡང་མཚམས་མཚམས་ཟེར་རང་གི་ཚིག་གི་གོ་བ་དེ་ཤེས་གི་མ་ལོན་ན་ཡང་མདོ་འཛིན་གི་སྤྱིར་གི་གར་སྟེགས་ལ་ཁ་ནས་དེའི་ཚོར་བ་ཡིན་ན་ཆོག་གི། གཟིགས་མོ་བ་རྣམ་པ་གི་ཡང་ཨ་ཟིག་མདོ་འཛིན་ཡི་གོ་སྐབས་ནང་དོན་དེ་ཡང་ཕར་ར་རྒྱས་སྤྲོས་ལས་ནོ་དེ་ཡང་ཞིག་ཆ་ཚང་བ་ཟིག་ཡོང་མི་ཐུབ་གི་མོ། རེད་རེད། དེ་གི་ད་མདོ་འཛིན་པ་ན་རང་གི་རང་ཉིད་གི་བྱང་ཚད་དེ་ཞིག་གི་ཐོན་ ཕྱོགས་བསྡུས་བྱང་ཚད་མཐོ་པོ་རེད། དེ་ནས་ད་དཔེ་འཇོག་རྒྱུ་ད་ཐེངས་ཀྱི་ན། དེ་རེད། ད་བོད་ལྗོངས་ཡོངས་དང་མདོ་འཛིན་ཡེད་རྒྱུ་འདི་གོ་སྐབས་འདི་བྱུང་བཏང་ཙམ་ད་གོང་ནས་བཤད་གོ་ནི། ད་རང་གིས་རང་ག་ཙི་གེ་ཁེངས་སྐྱུང་ཡིན་རེད་ནན་ཏན་ཡེད་རྒྱུ་མ་གཏོགས་ད་ང་ངོ་མ་ད་མདོ་འཛིན་པ་ཡིན། དེ་ནས་རང་གིས་རང་ག་ཙི་གེ་ཟིག་ཅིག་ཆི་ཟེར་གོ་ནི་ང་རྒྱལ་ཟིག་ན་མ་འདྲ་རང་གིས་རང་ག་ཡིད་ཆེས་རྒྱུ་མང་སོང་ན་ར་ཡང་མཚམས་མཚམས་ཟིག་ཡང་སློབ་སྦྱོང་ཡེད་རྒྱུ་གི་སེམས་མ་ར་འབབ་མི་ཐུབ་གི། སློབ་སྦྱོང་ཡེད་རྒྱུ་གི་དེ་ངེས་ཤེས་དེ་ར་སྐྱེ་མི་ཐུབ་གི་ར། རང་ག་ཅང་ཚུར་ར་ལེན་རྒྱུ་བསྡུ་ལེན་ཡེད་རྒྱུ་གི་ནུས་པ་དེ་ཙི་གེ་ཟིག་མེད་འགྱོ་ཁ་ཟིག་རེད་ཡ། རེད་རེད། ད་ཚོ་འཚོ་བྱེད་གི་གསུངས་ན་ཡིན་ང་ཚོ་གི་མང་ཚོགས་ཀྱི་གོ་བདེ་བའི་སྐད་ཆ་ཐོག་ནས་བཤད་རྒྱུ་དེ་ནི་དེ་གལ་ཆེ་གཙོ་ཆེ་བ་རེད། མ་ཚོ་ང་ཚོ་གི་མཐའ་གཏུགས་མི་ཡོད་དེ་མང་ཚོགས་ལ་ཞབས་ཞུ་སྒྲུབ་རྒྱུ་དེ་རེད། རེད་མོ། རེད། འཚོ་བའི་ནང་ལོགས་སྐད་ཆ་བཤད་དགོས་རེད་པ། རེད་རེད་རེད། མ་གོ་ན་ནི་ཆོ་ཅི་ཡང་མ་རེད། དེ་རེད་རེད། རེད་རེད། མ་འོངས་པར་སོ་སོ་གི་མཚན་ཚོགས་ཅིག་ལ་ཡང་རེ་བ་འདྲ་དང་སྨོན་འདུན་འདྲ་དང་དེ་ག་འདྲ་འདྲ་ཡོད་ན། མ་འོངས་ཆ་བཞག་པ་ཡིན་ན་ད་ང་ཚོས་ཅིག་མཚན་ཚོགས་མང་པོ་ཅིག་གཙོ་སྐྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་གླུ་དང་གར་དེ་ཚོའི་སྒང་ལ་དཔེར་བྱས་ན་མང་ཚོགས་ཀྱིས་ད་ང་ཚོས་བརྟག་ཞིབ་ཟེར་བ་རེད་པ། དེ་འདྲ་ཅིག་བྱས་ཡོང་དུས་མང་ཚོགས་ཀྱིས་ག་འདྲས་མཉེས་པོ་གནང་གི་འདུག་ཟེར་ན་གླུ་གར་གྱི་མཆོད་པ་ཟེར་ནས་མི་འདུག་གླུ་གར་གྱི་ད་ཅིག་མཚན་ཚོགས་དེ་འདྲ་མཉེས་པོ་གནང་གི་འདུག་པ། དེ་འདྲ་ཡིན་དུས་མ་འོངས་ཆ་བཞག་པ་ན་ང་རང་ཚོའི་དེ་མཚན་ཚོགས་ནང་ལོགས་ལ་ཡ་ད་ཅིག་གླུ་གར་གྱི་རིགས་དཔེར་བྱས་ན་ད་དམངས་ཁྲོད་རང་ནས་བྱུང་བསྡད་པའི་གླུ་གར་གྱི་རིགས་འགྱུར་ལྡོག་བཏང་མེད་པ་རྒྱུ་གཙང་སྤུས་གཙང་གི་ཡོན་ཆང་ཐའི་ཟེར་བ་རེད་པ། དེ་ཚོའི་རིགས་མང་ཙམ་ཅིག་ད་ཅིག་ག་སོ་རེད། སྤེལ་ཐུབ་ན། འོ་རེད། སྔོག་འདོན་བྱེད་ཡ་ད་དྲིལ་བསྒྲགས་བྱེད་ཡ་རེད་པ། འདི་གཅིག་རེད། གར་གྱི་ཐོག་ནས་ཞུས་པ་ཡིན་ན། ད་གླུ་ཡི་ཐོག་ནས་ཞུས་པ་ཡིན་ན་ད་བོད་མི་རིགས་ཟེར་མཁན་དེ་དམངས་གཞས་ཧ་ཅང་གི་ཕུན་སུམ་ཚོགས་པོ་ཞེ་དྲག་རེད། དངོས་གནས་མང་པོ་ཞེ་པོ་ཅིག་རེད་ད། དེ་འདྲ་ཡིན་དུས་ད་མི་དེང་སང་མ་གཞི་གསར་གཏོད་གནང་མཁན་མང་པོ་ཞེ་དྲག་རེད། གསར་གཏོད་བྱེད་དགོས་རེད་དེ། ཡིན་ནའི་རྨང་གཞི་བརྟན་པོ་ཅིག་གང་གསར་གཏོད་བྱེད་མ་ཐུབ་ཡིན་ན་འདི་འཕྲོ་བརླག་བཏང་ཡ་ཉེན་ཁ་རེད་པ། དེ་འདྲ་ཡིན་དུས་ང་རང་ཚོས་ངེས་པར་དུ་བོད་མི་རིགས་ཀྱི་ད་ཅིག་སྣ་མང་ཕུན་སུམ་ཚོགས་པའི་དམངས་གཞས་དེ་ཚོ་ཚུར་སྔོག་འདོན་བྱས་རྗེས། དེ་རོལ་ཆ་ལ་སོགས་པའི་ད་ཅིག་རྒྱན་དེ་ཚོ་ཡག་པོ་བརྒྱབ། མ་གཏོགས་འགྱུར་ལྡོག་ཤུགས་ཆེ་པོ་མ་བཏང་བྱས། དེ་འདྲས་ཅིག་མང་ཚོགས་རང་གི་རིག་གནས་མཚོན་པ། མང་ཚོགས་རང་གི་འཚོ་བ་མཚོན་པ་རེད་པ། ཅིག་བོད་མི་རིགས་རང་གི་ཅིག་ཁྱད་ཆོས་འབུར་དུ་ཐོན་པའི་དམངས་གཞས་དེ་ཚོ་མང་ཙམ་ཅིག་ད་ཅིག་མཚན་ཚོགས་སྒང་ལ་ཡར་མར་ཅིག་ཐོན་ཐུབ་ཡིན་ན། འདི་ང་རའི་རེ་བ་ཆེ་ཤོས་རེ་ཅིག་ཡིན། འདི་རེད་གོ། ངོ་མ་ད་གྲོང་ཚོ་དེ་ནང་གླུ་དང་གར་དང་གར་ཞབས་འཁྲབ་ཆུང་འདི་གར་ཆུང་ཟེར་གྱི་དེ་ཚོ་ཕུན་སུམ་ཚོགས་པོ་ཅིག་ཡོད་ཀྱི་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི། 2023ལོ་འཛོམས་ཀྱི་སྲིད་ཟེར་ཡ་དེའི་ཐོག་ལ། ང་ཚོའི་ལྷོ་ཁ་གྲོང་ཁྱེར་གོང་དཀར་རྫོང་རྣམ་རྒྱལ་ཞོལ་གཤམ་སློབ་ཆུང་གི་སློབ་མ་ཚོས་ སློབ་མ་ཚོ་ཅིག་འཆམ་བྱུང་ལེ། དེ་ཚོ་དངོས་གནས་ཡག་པོ་ཞེ་པོ་རེད་པ། ལེ་ཚན་དེ་ཚོ། དཔེ་མ་སྲིད་པ་ཡག་པོ་གི་བསམ་དེ། ཅིག་བྱས་ན་དོན་སྙིང་ལྡན་པ། དོན་སྙིང་ལྡན་པ། རེད་རེད། ལྟད་མོ་ཆེན་པོ། ཨོ་ཡ། ལྟད་མོ་ཆེན་པོ། གཉིས་བྱས་ན་ང་ཚོ་གྲོང་ཚོ་གཅིག་གི་ཐོག་ལ་ཡིན་ན་ཡང་སྤུ་གུ་ཆུང་ཆུང་དེ་དང་ལོ་རྒས་པ་དེ་ཚོ་ཡིན་ན། རང་དབང་མེད་པ་ང་ཚོ་སེམས་འགུལ་ཐེབས་ཐུབ་པ་ཅིག་རེད་གི། ཁོ་རེ་ཁོ་རེ་ལ་དེ་གི་ནུས་པ་དེ་འདུག་བསམ་ད། དེ་རེད་དེ་རེད་དེ་རེད། ཨ་ནི་ངོ་མ་ཁོ་ཚང་གི་སྲོལ་རྒྱུན་གི་དུག་ལོག་དེ་ཚོ་ཡར་གོན། ཡིན་ན་ཅིག་འཆམ་དེ་ཧམ་སོང་ཡ་རེད། འདི་དེ་འདྲ་བྱས་ནས་ངས་བསམ་ན་ངོ་མ་རྒྱུན་འཛིན་ཟེར་ཡ་དེ་དེ་འདྲས་བྱེད་དགོས་ས་རེད། སྙིང་རྗེ་རེད་འདུག་ཁོང་ཚོ། རེད། ཨ་ཙི་ཨ། ཞྭ་མོ་ཅན་ན་ཁོང་ནག་པ། རེད། ངོ་མ་ཤ་ཚ་བོ། ཨ་ནི་དེ་འདྲས་བྱས་ད་སྤུ་གུ་དེ་འདྲས་མང་པོ་ཅིག་སྲོལ་རྒྱུན་རིག་གནས་རྒྱུན་འཛིན་དེ་ད་ཁོ་རང་གི་ཤ་དང་རུས་པ་གི་སྟེང་ལ་ཟུག་ཚར་རེད། དེ་རེད། ཨ་ནི་དེ་འདྲས་མང་པོ་ཅིག་གི་ཕ་མ་མང་པོ་དེ་འདྲས་མང་པོ་ཅིག་གི་དེ་ལ་མཐོང་ཆེན་བཟོ་འདུག་ཟེར། རེད་རེད། ཨ་ནི་ཨ་འདྲས་ཨ་འདྲས་བྱས་ནས་མར་བརྒྱུད་དགོས་ས་རེད་མ་གཏོགས། ཨ་ནི་རྒྱུན་འཛིན་དར་སྤེལ་ཟེར་ཡ་དེ་བཤད་ཡ་དེ་ད་དཀའ་མོ་རེད། ད་དངོས་གནས་ལག་ལེན་བསྟར་དགོས་ན་དཀའ་མོ་རེད་གོ། རེད་རེད། ངོ་མ་རེད། རྗེས་མ་ངོ་མ་ཁྱོད་གསུངས་པ་ནང་བཞིན་ད་སྲོལ་རྒྱུན་གྱི་རིག་གནས་དེ་འདྲའི་མང་པོ་ཅིག་ག་བལྟས་ནས་མཐོང་ཡ་བྱུང་ན། རེད། མང་ཚོགས་ཚོ་གི་ནི་ངོ་མ་དཔེ་མ་སྲིད་དགའ་པོ་བྱེད་དོ། དེ་རེད། ཨ་ནི་ཡིན་ན་ཡང་ཁོ་ཚོ་ག་བལྟས་ཡ་ཅིག་ཡོང་གི་ནི་ཡང་ཁོ་ལ་ཏིག་ཙི་ཏིག་ཙི་བཟོ་བཅོས་རྒྱག་ཡ་ཡོད་རེད་བ། རེད་རེད་རེད། ཨ་ནི་རྨང་གཞི་མ་བབས་བྱས། ཨ་ནི་དུས་རབས་ཀྱི་ལོ་ཟླ་དེ་ཡར་རྒྱས་བྱས་ན་ཨ་ནི་ཡག་པོ་ཅིག་ཡོང་གི་མེད་པ། རེད། ད་ཁྱོད་ཡག་པོ་བཤད། ཡག་པོ་བཤད། ད་ཡག་པོ་བཤད་རེད། རེད་རེད། རེད། ང་ད་ང་མཚོན་གྱི་ན་ཡང་2019ལོ་གྱི་ན་ཧྲན་ཞི་ཐའེ་ཡོན་ཟེར་གི་རེད་བ། ཨོ་རེད། ཧྲན་ཞི་ཐའེ་ཡོན་དེ་ནས་ག་གི་རྨ་ཆུའི་བཞུར་རྒྱུན་གི་ཞིང་ཆེན་སོ་སོ་གི་མདོ་འཛིན་པ་ཚང་མ་ཕྱོགས་གཅིག་ཏུ་བསྡུས་ད་དང་ཡང་ལོ་སར་དགོང་ཚོགས་ནང་ང་ཞུགས་མྱོང་། དེ་ནས་2021ལོ་ཡིན་ན་ཧྲན་ཞི་ཞི་ཨན་རེད་པ། ཨ་རེད། ཧྲན་ཞི་ཞི་ཨན་ནས། ཧྲན་ཞི་ཞི་ཨན། ཧྲན་ཞི་ཞི་ཨན། ཧྲན་ཞི་ཞི་ཨན་ནས་ད་གི་དར་གོས་རྒྱུ་ལམ་གི་ལོ་སར་དགོང་ཚོགས་ནང་ཞུགས་མྱོང་། རེད་དྲ་སྐབས་ཐོག་དེ་ཡིན་ན་ངས་གྲངས་ཉུང་མི་རིགས་ཀྱི་འཐུས་ཚབ་ཡིན་ད་དང་ངས་རྒྱ་སྐད་ཀྱི་མདོ་འཛིན་ཡིན། རེད་དྲ་ང་མྱོང་ཚོར་དེའི་སྐབས་ཐོག་དེ་ངས་འདི་ནས་བསྡུར་བ་རྒྱག་གོ། ཨོ་རེད། སྐབས་ཐོག་དེ་ཡིན་ན་ང་མྱོང་ཚོར་ཟབ་མོ་ཟིག་ཆི་ཟིག་རེད་ཟེར་ན། ད་ཁི་ཆོས་རྒྱལ་ནང་ནས་ལོ་སར་དགོང་ཚོགས་ཚོགས་ན་ར་དེང་རབས་ཀྱི་ཁྱད་ཆོས་ཡོད་གི། རེད་དྲ་ར། ད་ཁི་ཆོས་ར་ད་ཆི་ཟིག་གོ་ནི་འབད་པ་ཅི་ནུས་གི་ད་ཆི་ཟིག་ཡེད་གོ་གི་ཟེར་ན། ཁི་ཆོས་རྒྱ་ནག་གི་དམངས་ཁྲོད་གི་ཡང་གླུ་གར་ལ་སོགས་པ་ཡང་དེ་ཡང་ཙི་གེ་ཟིག་བ་ར་ཧྲི་དེ་གཙོ་བོ་ཡེ་ད་ལི་དེ་སྔོག་འདོན་ཡེ་ད་ལི་ད་གོང་ནས་དགེ་རྒན་པན་སིག་བཞིན་དེ་བཞིན་དེ་ར་དེ་གི་འདུག་ད་དེ་ར་གཅིག་པ་གཅིག་འདྲ་རེད། ད་ཨ་ཆོ་བོད་ལྗོངས་གི་ལོ་སར་དགོང་ཚོགས་འདི་ལྟ་བུ་མཚོན་གྱི་ན་ར། ད་ང་ཆོ་ཡང་ཨ་མདོ་བརྙན་འཕྲིན་གི་ལོ་སར་དགོང་ཚོགས་དང་བསྡུར་བ་ཡེ་ཡོང་ན། ང་ཆོ་ད་བར་གི་ལོ་སར་དགོང་ཚོགས་འདི་ན་དེང་རབས་གི་ཞབས་བྲོ་ར། དེང་རབས་གི་གླུ་གཞས་དེ་ཡང་ཙི་གེ་ཟིག་མང་པོ་ཡོང་གི་འདུག་ནི་རེད་ཡ། དེ་ཡིན་ན་ད་ང་ཆོ་ར་ཡང་ཅི་ནུས་གི་ཡང་རྩེད་རིགས་ཅན་པོ། རྡུང་ལེན་ཅན་པོ། དེ་ནས་ཡང་དམངས་ཁྲོད་གི་ཡང་ཅིག་གླུ་གཞས་ལ་སོགས་པ་ད་ཅང་དུ་ཅན་དུ་ཡང་དགོང་ཚོགས་གི་ནང་ང་གཅིག་བསྡུས་ཡེ་ད་དང་གཟིགས་མོ་བ་རྣམ་པ་སྟོན་གོ་ནི་དེ་མོ་ཟིག་རེད་རྒྱུ་རེད་དྲ་ར། ད་ང་ཆོ་མཚོན་ན་ང་རང་གི་བསམ་ཚུལ་ཡིན་ན། བོད་ལྗོངས་དང་དེ་ནས་ཁམས་པ་བརྙན་འཕྲིན་གི་ལོ་སར་དགོང་ཚོགས་ཡང་ཙི་གེ་ཟིག་ཅིག་སློབ་སྦྱོང་ཡེད་དགོས་ནི་དེ་མོ་ཟིག་རེད། ཁམས་པ་བརྙན་འཕྲིན་ར་བོད་ལྗོངས་གི་བརྙན་འཕྲིན་ན་དམངས་ཁྲོད་གི་ཞབས་བྲོ་ཞིག་ཕུན་སུམ་ཚོགས་པ་ཡོད་གི་མོ། ཞབས་བྲོ་གི་རྣམ་པ་ནས་ན་ཡང་ཨ་མདོ་ཡང་ཙི་གེ་ཟིག་ཅིག་ཙི་གེ་ཟིག་ཅིག་སྣ་ཚོགས་ཚོགས་ཟིག་ཡང་མཉམ་གཅིག་ཏུ་འཛོམས་གི་འཇུག་རྒྱུ་ན་ཡང་ཙི་གེ་ཟིག་དཀའ་ཁག་ནི་དེ་མོ་ཟིག་རེད། ན་ད་ངའི་རེ་བ་ཡིན་རྒྱུ་ན། ཨ་ཆོ་གཞུག་ཕྱོགས་མུ་མཐུད་དུ་བོད་ལྗོངས་བརྙན་འཕྲིན་ན་ཆོག་གི། ཁམས་པ་བརྙན་འཕྲིན་ན་ཆོག་གི། འདི་ལྟ་བུའི་གོ་སྐབས་མང་པོ་ཕན་ཚུན་བསྐྲུན་ནས། མཉམ་གཅིག་ཏུ་མདོ་འཛིན་པ་ནི་མཉམ་གཅིག་ཏུ་བསྐྲུན་ནས། དེ་ནས་ལེ་ཚན་མང་པོ་ཡིན་ན་ཡང་བོད་ལྗོངས་བརྙན་འཕྲིན་གི་ར་ཡང་ཁམས་པ་ར་ང་ཆོ་ཨ་མདོ་གི་རྡུང་ལེན་ན་ཆོག་གི། སྐོར་བྲོ་ན་ཆོག་གི། མང་པོ་མང་པོ་ཟིག་ལེ་ཚན་ནང་དུ་བཞག་ད་བཏང་ན་ཆི་ཟིག་རེད་ཟེར་ན། གཙོ་ཆེ་བ་ཡིན་ན་གཟིགས་མོ་བ་ར་ལྟད་མོ་བ་མང་པོ་ཞིག་ཕྱོགས་གཅིག་ཏུ་འདུས་ཏེ། ཕྱོགས་གཅིག་ཏུ་འདུ་ཐུབ་ནི་དེ་མོ་ཟིག་རེད་མོ། ད་དེ་ཡིན་ན་འཛམ་གླིང་གི་ཡུལ་ཕྱོགས་སོ་སོ་ཀུན་ན་ཡོད་ནོ་གི་བོད་རིགས་གི་གཟིགས་མོ་བ་རྣམ་པ་ཡང་བ་གི་སྤྱན་ལམ་དུ་འབུལ་ཐུབ་ནི་དེ་མོ་ཟིག་རེ་བ་ཟིག་ང་རང་ག་ཡོད་གི། དེ་མི་ཚད་ཀྱི་ན་ང་ཚོ་མདོ་འཛིན་པ་མཚོན་གྱི་ན་ཡང་ད་དམངས་ཁྲོད་གི་རིག་གནས། དམངས་ཁྲོད་གི་གླུ་གར་རིག་གནས་འདི་ཡིན་གྱི་ན་ཉམས་པ་སླར་གསོ། མ་ཉམས་གོང་འཕེལ་གཏོང་རྒྱུ་གི་དེ་འགན་ཁུར་ཡིན་གྱི་ན་ཡོད་གི་བསམ་གི། རེད་རེད། ད་ངོ་མ་ད་དེ་ལ་ཡིན་གཅིག་མིན་གཉིས་ངོ་མ་ཅིག་རེད། ད་ང་ཚོ་གི་དེ་རིང་ཡིན་ན་རྒན་རྣམ་པ་ཚོ་ཡིན་ན་ད་དེ་རིང་དངོས་སུ་གི་འཁྲབ་སྟོན་ཅིག་ཡོད་རེད་ཨ། དེ་ནི་གི་སྒྲ་ཕབ་ཡ་དེ་འདྲའི་གི་བར་མཚམས་བཅས་ལ་ད་དེ་ཡོང་རོགས་བྱས་ང་ཚོ་ཁ་བརྡ་བྱེད་དགོས་སོང་མ་དེ་ཁྲིད་ཡོང་རེད། ད་དེ་རིང་དཀའ་ལས་ཁག་པོ་བཟོས་སོང་། ད་དེ་ལ་ཁྱེད་རྣམ་པ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ན། ད་མཐའ་མཇུག་དེ་ལ་ང་ཚོ་ད་ལོ་གསར་ཤར་གྲབས་ཡོད་རེད་ཨ། རེད། དེ་ཡིན་ཙང་ད་རྒྱ་ཆེ་བའི་དྲ་གྲོགས་རྣམ་པ་ཡིན་ན་འདྲ། ལྟད་མོ་ལྟ་མཁན་རྣམ་པ་ཡིན་ན། ད་ང་ཚོའི་གི་ལོ་གསར་གི་སྨོན་འདུན་མཚོན་བྱེད་ཀྱི་ཚིག་ཁ་ཤས་ཅིག་གསུང་རོགས་ཟེར་ན། ཨོ་ལགས་སོ་ལགས་སོ། ཆུ་མོ་ཡུལ་ལས་གནམ་ལས་གསར་པའི་ནང་སྤུན་ཟླ་ཚང་མ་ལུས་བདེ་སེམས་སྐྱིད་ཡོང་བ་དང་། ཕ་ཡུལ་གངས་ལྗོངས་ཀྱི་ཕྱི་སྣོད་ཀྱི་བཀོད་པ་སྔར་ལས་མཛེས་ཤིང་ནང་བཅུད་ཀྱི་རིག་གནས་ཕུན་སུམ་ཇེ་ཚོགས། ཨ་ནི་ཚང་མའི་འཚོ་བ་ཇེ་ཡག་ཇེ་དགའ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། གནམ་ལོ་གསར་བའི་ནང་དུ་གཞོན་པ་རྣམས་ཀྱི་འདབ་ལག་རྒྱས་ཤིང་རྒན་པ་རྣམས་ཀྱི་ཚེ་ཐག་རིང་བ། བསམ་དོན་ལྷུན་གྲུབ་ར་འཚོ་བ་བདེ་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ད་བྱས་ན་ངས་སྤྱི་ལོ་2023བོད་ཆུ་མོ་ཡོས་ཀྱི་ལོ་ལ་རྣམ་པ་ལྷན་རྒྱས་སུ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། ཨ་ནི་ཆར་ཆུ་དུས་སུ་བབས་པ་དང་ལོ་ཡག་འབྲས་བཟང་སྨིན་པ། རྟ་ནོར་ལུག་གསུམ་ཤ་ཤེད་རྒྱས་པ། ད་ཡོས་ཀྱི་ལོ་ལ་ཡོད་པ་ཐམས་ཅད་བདེ་ཐང་དང་། ཡོད་པ་ཐམས་ཅད་བདེ་སྐྱིད། ཡོད་པ་ཐམས་ཅད་གཏམ་བཟང་ཡིན་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན།